འཛམ་གླིང་ཡུལ་གྲུ་ག་སར་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རེས་རྣམ་པ་ཚོ་ལ་ཡ་ད་ཅིག་གི་དེབ་ཅིག་ཀློག་ཡིན། དེབ་འདི་གི་སྐོར་ལ་ཅིག་ཞུ་དགོས་བསམ་ཟེར་བ། དེབ་འདི་Son of a Tibetan Khampa Warrior། ད་འདི་གསལ་བོ་ཞིག་མཐོང་གི་འདུག་འོ་འདི་ཐུབ་བསྟན་ལགས་ཀྱིས་དེབ་ཅིག་བརྩམས་གནང་བཞག་འདི་དེབ་ཀྱི་ནང་ལ་ད་ཁོ་རང་གི་དྲན་པ་ཡོད་པ་ཚང་མ་བོད་ནས་བྱས་མ། ཨ་ནི་འདི་དེབ་འདི་ཨ་ནི་འདི་ཨིན་ཇི་ནང་རེད། གཅིག་བོད་ཡིག་ནང་ལ་འདུག་ངས་ད་ལྟ་བལྟས་ན་འདུག་རོ། བོད་ཡིག་ནང་ལ་འདུག་ཨ་ནི་འདི་ད་ལྟ་ཁེ་ན་ཌ་ལ་སླེབས་ཤག་སྒོར་མོ་20། འོ་འདི་དེབ་ལ་ཡ་ཨ་ནི་འདི་དེབ་སླེབས་ཚར་ཤག་དེ་ལ་རོ། ད་འདི་དེབ་འདི་ད་ལྟ་སང་ཉིན་གནངས་ཉིན་ཀ་ཆུ་བཞི་སྒང་དྲུག་ཨ་ནི་ད་ལྟ་ང་རང་ཚོ་གི་ཨ་ནི་ལོ་འཁོར་གྱི་གླིང་ག་འདི་ལ་ཡ་ཁི་རི་སི་མཱས་པར་ཊི་འདི་ལ་ཡ་ཨ་ནི་འདི་སྐབས་ལ་ཡ་ཨ་ནི་དགེ་བཤེས་བྱམས་པ་ལགས་ཀྱིས་ཨ་ནི་ངེད་ཀྱི་འོག་ལ་ཁ་བྱང་ཁ་པར་ནམ་བར་ཕུལ་དགོས་རོ། རྣམ་པ་ཚོ་སུས་ཞེ་འདོད་ཡོད་ན་ཨ་ནི་འདི་དེབ་འདི་སྒོར་མོ་20་ལ་ཡ་ཨ་ནི་དེབ་འདི་བཙོང་གི་འདུག་དེབ་འདི་ད་ལྟ་ལི་མི་ཊེཌ་རེད་ཤག་ཞེ་དྲག་མང་པོ་ཞེ་ཡོད་ས་མ་རེད། ཕ་ནས་མང་པོ་ཅིག་འཁྱེར་ཐུབ་ཡོད་ས་མ་རེད་ཡང་ན་རོ། ཡིན་ན་ཨ་རི་ལ་ད་ལྟ་ཡོད་རེད། ཨིན་ཌི་ཡ་ན་ལ་རོ། ཐུབ་བསྟན་ལགས་ད་ལྟ་ཨིན་ཌི་ཡ་ན་བཞུགས་ཀྱི་ཡོད་རོ། དེ་ལ་ཡོད་རེད། ད་འདི་དེབ་ཀྱི་ཐོག་ལ་ངས་རོབ་ཅིག་ཞུས་ན་བསམ་སོང་རོ། དེབ་འདི་གི་ནང་དོན་གཙོ་བོ་འདི། ད་ག་འདྲ་ང་རང་ཚོ་གི་བོད་པའི་གི་ནང་ལ་མུ་བི་འདི་འདྲ་བཟོས་ཡིན་ན་མུ་བི་དངོས་གནས་ཁོ་རང་དཔེ་མ་སྲིད་གི་ག་ལ་བར་ད་འདི་འདྲ་based on true story གི་འདི་འདྲ་འདུག་བ། Non-fiction movie འདི་འདྲ་འདྲ་བོ་བཟོས་པ་ཡིན་ན་དཔེ་མ་སྲིད་ཡག་པོ་ཅིག་ཡོང་ས་རེད་བསམ་གི་འདུག་ར། འདི་དེབ་འདི་ནང་ལ་དཔེ་མ་སྲིད་ཀྱི་ཨ་ནི་སྒྲུང་ད་སེམས་པ་སྐྱོ་བོ་རོ། ང་ཚོ་དམིགས་བསལ་གྱི་བོད་ནས་མར་ཤོར་ཡོང་དུས་སྒང་ལ་རོ། ཤོར་སྟངས་དེ་ཚོ་རོ། དེའི་ནང་ནས་དམིགས་བསལ་གྱི་ཐུབ་བསྟན་ལགས་ཁོ་རང་འདྲ་བོ་བྱས་ན་ནང་མི་ད་བོད་ནང་ཡིན་ན་འབྲོག་པ་དང་ས་མ་འབྲོག་གཉིས་དེ་གཉིས་མ་གཏོགས་གང་ཡང་ཡོད་མ་རེད་བ། ཨ་ནི་ཁོ་རང་ནང་མི་འདྲ་བོ་བྱས་ན་མི་ཚང་ཆེན་པོ་བྱས་མི་ཚང་ཡག་པོ་བྱས་ས་མ་འབྲོག་འདྲ་བོ་བྱས་ཆགས་བསྡད་ཤག་དེ་ནས་ཨ་ནི་ཁོ་རང་གི་ཨ་ནི་པཱ་ལགས་གྲོང་ཁྱེར་གྱི་ཨ་ནི་ཅིཕ་ཊེན་རེད་ཤག་ཨ་ནི་དེ་ནས་ཨ་ནི་ད་ལྟ་ད་ཁོ་རང་གི་ད་ལྟ་འདི་ལབ་ཀྱི་འདུག་གྲོང་ཁྱེར་འདི་གི་མིང་ལ་ཡ་རྡོ་ཁ། ད་འདི་ཁོང་ཚོ་གི་སི་ཊི་འདི་ཆེ་ཤོས་འདྲ་བོ་ཅིག་ད་ཏྲེ་ཧོར་རེད་འདུག་ཁམས་པ། ཏྲེ་ཧོར་ཟེར་ས་འདི་གི་རྫོང་འདི་རེད་ཤག་རྫོང་གི་ཁུལ་འདི་རེད་ཤག་རོ། ད་ཁོ་རང་པ་ཕ་འདི་ཨ་ནི་ཕོ་རྒོད་ཅིག་བྱས། ཨ་ནི་དངོས་གནས་ཁོ་རང་ད་ཆུ་བཞི་སྒང་དྲུག་ནས་པད་ཁོ་རང་སྲོག་བློས་བཏང་མཁན་ཅིག་ཕ་ཅིག་བྱས། ད་ཕ་འདི་གི་དང་ཁོ་རང་ཚོ་གི་ནང་མི་གི་ལོ་རྒྱུས་དེ་འཐོར་སྟངས་དེ་རོ་དཔེ་མ་སྲིད་ཀྱི་ཨ་ནི་སེམས་པ་སྐྱོ་བོ་རོ། དཔེ་དེབ་དཔེ་མ་སྲིད་ཨིན་ཊེ་རེ་སི་ཊིང་འདུག་རོ། ད་ཁོ་རང་དང་ཁོ་རང་གི་ཅོ་ཅོ་ཡོད་རོ། ད་ཕ་འདི་གི་བུ་གཉིས་བྱས། ཨ་ནི་ཨ་མ་འདི་ལ་ཡང་སྐྱར་གྲོད་ཁོག་ནང་ལ་སྤུ་གུ་གཅིག་ཡོད་པ་བྱས། འདིའི་སྐབས་ལ་ཨ་ནི་ད་ཁོ་རང་ཚོའི་ལུང་པ་ལ་ཡ་རྒྱ་ནག་སླེབས་བྱས། ཨ་ནི་དང་པོ་ཁོ་རང་ཚོ་གི་པ་ཕ་དང་ཨ་ནི་དེའི་གི་ལུང་པ་གི་དཔོན་པོ་དང་མི་དྲག་ཚང་མ་ཡ་འཇུས་བྱས་རྒྱ་མི་གིས་ཟིན་བྱས་དེ་འདྲས་བྱས་བཙོན་ཁང་ནང་ཁྲིད། དེ་ནས་ཁོ་ཡང་པ་རུ་ཅིག་ལ་ཡོང་ཐུབ་པ་བྱས། ལོ་གཅིག་གཉིས་རྗེས་ལ་ཡོང་ཐུབ་པ་བྱས། དེ་ནས་ད་ཁོས་ཀྱི་བློས་བཏང་བྱས་བྱས་ཨ་ནི་ད་ཁམས་ཀྱི་ནང་ལ་རྒྱ་ནག་གི་ད་བད་ཁོ་རང་བཙན་འཛུལ་བྱེད་ཀྱི་འགོ་བཙུགས་ཚར་དུས་སྒང་ལ་པ་ཕ་གི་སྤུ་གུ་གཉིས་ད་དང་པོ་ཉིད་ལ་ཡ་ད་ཚང་མ་ཁ་འཐོར་ཤག་རོ། ཨ་མ་འདི་ཕ་གིར་ལུས་ནང་ལ། པ་ཕ་དང་བུ་གཉིས་ཨ་ནི་ད་ལྟ་ཐུབ་བསྟན་ལགས་དང་ཐུབ་བསྟན་ལགས་ཀྱི་ཅོ་ཅོ་ཁོ་གཉིས་པ་ཕ་དེ་ཁྲིད་བྱས་ཡ་ད་ལྷ་ས་ཕྱོགས་ལ་ཡ་ཁྲིད་བྱས་ཨ་ནི་ཕ་གི་ལ་ད་སེབ་ཚར་བྱས་བྱས་ཨ་ནི་ག་ལེ་ནང་མི་ཁྲིད་ཡས་ཀྱི་རྩིས་རྒྱབ་འདུག་ད་ཨ་མ་སྤུ་གུ་སྐྱེ་ཡས་ཡོད་པ་བྱས། དེ་ནས་ཁོ་གྲོད་ཁོག་ཁེངས། དེ་ནས་ཨ་ནི་ སྤུ་གུ་གཉིས་འདི་ད་ཐུབ་བསྟན་ལགས་དང་ཐུབ་བསྟན་ཆོས་འབྱོར་གཉིས་འདི་ལྷ་ས་གི་ད་ལྟ་སེ་ར་གི་ཏྲེ་ཧོར་ཁམས་ཚན་གྱི་ནང་ལ་གྲྭ་ཚང་ནང་ལ་གྲྭ་པ་བྱས་བྱས་བསྡད་པའི་རིང་ལ་ནི་ཁོ་རང་པཱ་ལགས་དེ་ད་དེ་དུས་འཐབ་རྩོད་བྱས་འདུག་བ། དེ་ནི་ད་ནང་མི་ཡར་ཟླ་སྒྲིལ་འཐེན་ཡ་དང་ཡ་ཨ་མ་དང་སྤུ་གུ་ཡར་ཁྲིད་ཡོང་ཡ་བྱས། ཨ་ནི་སྤུ་གུ་ཕ་གི་ལ་བསྐྱལ་བྱས་ཨ་མ་དེ་ད་འདི་འདྲའི་གཅིག་པ་རུ་མ་ཐུག་ནས་ཨ་ནི་པ་ཕ་དེ་དམག་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ལུང་པའི་གི་མི་ཚང་མ་བསྐོང་ནས་ཁོས་ཨ་ནི་དེ་ནས་ཆུ་བཞི་སྒང་དྲུག་ལ་ཡར་ཆུ་བཞི་སྒང་དྲུག་དམག་མི་ནང་ལ་ཡར་འཛུལ་བྱས། དེ་ནས་དམག་རྒྱག་བྱས། ཨོ་འདི་འདྲའི་བྱས་བྱས་ལོ་རྒྱུས་བྱས་བྱས་ཨ་ནི་པ་ཕ་གི་སྤུ་གུ་ཁ་འཐོར། པ་ཕ་འཐོར། ཨ་མ་འཐོར། ད་འདུག་བྱས་ཁ་བྲལ་ནས་སླེབས་རྒྱུ་ཅིག་བྱས། ཨ་ནི་སྤུ་གུ་གཉིས་ད་ལྟ་ཐུབ་བསྟན་ལགས་དང་ཁོ་རང་ཆོས་འབྱོར་གཉིས་དེ་ཨ་ནི་རྒྱ་གར་ལ་འདུག་འབྱོར་ཐུབ་པ་བྱས། མི་གཞན་པའི་བརྒྱུད་ནས་དེ་འདྲའི་འབྱོར་ཐུབ་པ་བྱས་ནས་པ་ཕ་རང་འཇགས་ཕར་དམག་བརྒྱབ་བྱས། དེ་འདྲའི་བྱས་བྱས་གང་ལྟར་ཨ་ནི་རྗེས་ལ་ཐེངས་མ་གཅིག་བར་དུ་ལ་ཡང་ཐུག་འདུག་བ། ཐུག་བྱས་ཁྱུག་ཅིག་ཐུག་འདུག་བ། ཡང་དེ་ནས་ཕར་རང་འཇགས་དེ་ནི་ཡར་མུས་ཐང་ཕྱོགས་དུ་བ་ལ་ཡ། ཨ་ནི་ད་ལྟ་ང་ཚོ་སྔོན་མ་བོད་པའི་གི་ད་ལྟ་དམག་མི་འདི་ཚོ་གུ་རུབ་དེ་ནང་དེ་ནས་ཨ་ནི་ད་གང་ལྟར་སྐུ་ཚེ་མ་བརྟན་པ་བྱས། གང་ལྟར་ཕ་མེས་ཀྱི་ལོ་རྒྱུས་དེ་ཚོ་དཔེ་མ་སྲིད་ཀྱི་སེམས་པ་སྐྱོ་བོ་འདུག་ཁོ་རང་ག་ཅི་རོ། ཡིན་ན་འདི་ནང་ལ་ཡང་ཁ་ལོ་ད་འོག་གི་ནང་ལ་ཁོ་རང་གི་ད་ཕ་གི་ལ་ཕ་ཡུལ་ནང་བསྡད་པའི་གི་དྲན་གསོ་ཚང་མ་ཅིག་བྲིས་ཡོད་འདུག་གང་ལ་འདི་ན་དཔེ་མ་སྲིད་ཀྱི་ད་ཨིན་ཊེ་རེས་ཊིང་ལབ་རོ། ད་དཔེ་མ་སྲིད་ཀྱི་འདི་འདུག་རོ། ཨ་ནི་དེབ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན་དེབ་ཧ་ལས་ཡས་ཀྱི་འདི་འདུག་ཨ་ནི་སོ་སོ་རྒྱལ་རབས་ཀྱི་ཤེས་ཀྱི་ཡོད་པ་བྱས། དེ་ནས་ཁོའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ད་ཁོ་རང་གི་མི་ཚེ་འདི་གི་རྗེས་ལ་ཡ་ཨ་ནི་རྒྱ་གར་ལ་འཚར་ལོངས་བྱས། འཚར་ལོངས་བྱས་ནས་ལམ་སང་ཁོ་རང་གཞོན་ནུ་དར་མ་སྐབས་ལ་ཡ་ཨ་ནི་ཨ་རི་ལ་སླེབས་རྒྱུ་70་ལྟེ་བ་ལ་སླེབས་བྱས། དེ་ནས་ཨ་རི་ལ་ཕྱག་ལས་མང་པོ་གནང་། དེ་འདྲ་བྱས་བྱས་དེ་ནས་ཕྱིས་སུ་ད་ལྟ་ཨ་ནི་ལོ་བཅུ་ཕྲག་གཅིག་གི་རིང་ལ་ཡ་ཟ་ཁང་བཙུགས་ནས་བསྡད་བྱས། གང་ལྟར་རྡོག་རྡོག་དེ་ད་ངས་རྒྱུན་རིང་པོ་མང་པོ་མ་བཤད་པ་བྱས་རོ། གང་ལྟར། Son of Tibetan Khampa Warrior ཕོ་རྒོད་ཀྱི་བུ་འདི་ཨ་ནི་ཁོ་རང་གི་འདི་གི་ནང་ལོ་རྒྱུས་ཀྱི་སྙིང་བསྡུས་འདི་གི་ནང་ལ་དངོས་གནས་ཁོ་རང་མི་ཚེ་དོན་དང་ལྡན་པ་ཅིག་ཨ་ནི་སྐྱེས་ཡོད་ཀྱི་ཕོ་རྒོད་ཅིག་གི་བུ་ཅིག་རེད་ཤག་ཨ་ནི་ད་ག་ནང་ད་ཁོ་རང་ལ་ང་འདི་དེབ་འདི་ཀློག་ནས་ངས་དངོས་གནས་ཁོ་རང་ལ་ཡིད་སྨོན་ཞེ་པོ་ཅིག་སྐྱེས་སོང་ར། དངོས་གནས་མི་འདི་དཔའ་བོ་ཅིག་བྱས། ཨ་ནི་ཁོ་རང་གི་ཕ་དམ་པ་དེ་གི་བློས་བཏང་། ང་ཚོའི་མི་རིགས་ཆེད་དུ་བློས་བཏང་ག་འདྲའི་ཆེད་དུ་རོ། དཔེ་མ་སྲིད་ཀྱི་ཧང་སང་ཡ་རེད་ཤག་ཧང་སང་ཡ། ད་དེ་དང་དེ་འདྲ་བའི་གི་ང་ཚོ་བོད་པ་ཆུ་བཞི་སྒང་དྲུག་ཟེར་ཡ་འདི་གི་ཨ་ནི་ང་ཚོའི་ཆེད་དུ་ཨ་ནི་ག་ཚོད་བློས་བཏང་འདུག་ད་ང་ཚོའི་བོད་རྒྱལ་ཁབ་ཀྱི་ཆེད་དུ་འདི་ག་བློས་བཏང་འདུག་སོ་སོ་གི་སྤུ་གུ་སྐྱེ་དམན་སྤུ་གུ་ཡོད་བཞིན་པ། འོ་དེ་འདྲའི་ཚང་མ་བློས་བཏང་ནས་དཔེ་ཁོ་རང་སྲོག་བློས་བཏང་དེ་ཚོ་རིགས་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་ད་ལྟ་དེ་ལ་ཡ་ཅིག་ཞེ་པོ་ཅིག་རྒྱ་གར་ནས་འཚར་ལོངས་བྱས་ནས་ཁ་རྒྱག་པ་རེད་བཤད་དེ་རེད་མ་གཏོགས་དེ་ཚོའི་གི་ཕ་མ་དེ་ཚོ་གི་བློས་བཏང་དེ་ཚོ་ད་ཧང་སང་ཡ་རེད་ཤག་དངོས་གནས་ཧང་སང་ཡ། ད་དེབ་འདི་རྣམ་པ་ཚོ་གཟིགས་དགོས་ཡོད་ན་དགེ་བཤེས་བྱམས་པ་ལགས་ཀྱིས་ངའི་ཁ་པར་ནམ་བར་འདི་སྤྲད་དགོས། ཨ་ནི་རྣམ་པ་ཚོ་གཟིགས་མཁན་སུ་ཡོད་པ་ཡིན་ན་རོ། ཨ་ནི་ད་ལྟ་ཁོ་རང་ལ་ཞལ་པར་བཏང་། ངས་འདི་འོག་ལ་བྲིས་བཞག་རོ། ཞལ་པར་བཏང་བྱས་ཆུ་བཞི་སྒང་དྲུག་གི་ད་ལྟ་ཁི་རི་སི་མཱས་པར་ཊི་དེ་ལ་ཡ་ཨ་ནི་ཁོ་རང་ཐུག་གི་རེད། དགེ་བཤེས་ལགས་ཕ་གི་ལ་ཁྱེད་རང་འབྲེལ་བ་བྱས་པ་ཡིན་ན་ཨ་ནི་ཁོ་རང་ཕ་གི་ལ་མཛད་སྒོ་ལ་ཡོང་གི་རེད་བ། ཨོ་དགེ་བཤེས་ལགས་ཕེབས་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་གི་སུ་མངགས་པ་ཡིན་ན་ཞལ་པར་འདི་གི་ནམ་བར་འདི་སྒང་ལ་འབྲེལ་བ་བྱས། ཨ་ནི་ཁྱེད་རང་ཚོ་དེབ་འདི་རག་གི་རེད། དེབ་འདི་ཨིན་ཇི་ནང་ལ་འདུག་བོད་ཡིག་ནང་ལ་འདུག་འདི་ད་རེས་ངེད་ཀྱི་རོབ་ཅིག་ད་ཐུབ་བསྟན་ལགས་ཀྱི་དེབ་འདི་སྐོར་ལ་ཡ་ཅིག་ངེད་ཀྱི་རོབ་ཅིག་ཨ་ནི་ཁྱེད་རང་ཚོ་ལ་ཞུས་ཡིན། ཨ་ནི་དཔེ་མ་སྲིད་ཀྱི་ད་གང་ལྟར་ཨིན་ཊེ་རེས་ཊིང་ལབ་རོ། ད་ཨིན་ཊེ་རེས་ཊིང་དཔེ་འདུག་ཞུ་ཡ་ཡིན་རོ། དེབ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཀློག་དགོས་འདུག་འདི་དངོས་གནས་ཁོ་རང་རྒྱལ་རབས་སྐད་མང་པོ་ཅིག་ཧ་གོ་ཡ་འདུག་ད་ག་ནང་ད་ཕ་གི་ལྷ་ས་ལ་ཡ་འདི་སྐབས་ལ་ཡ་59འི་སྐབས་ལ་ཡ་ག་རེ་ག་རེ་བྱས་མེད་འདི་གའི་ཆ་ཚང་ཅིག་ཁོ་རང་གི་ཨ་ནི་འདིའི་ནང་ལ་ཆ་ཚང་མེ་མོར་བཀོད་ཤག་རོ། འོ་འདི་འདྲས་ཅིག་རེད་ཤག་ཚང་མ་ཨ་ནི་ད་རེས་ངེད་ཀྱི་འདི་ཨ་ནི་རྣམ་པ་ཚོ་དམིགས་བསལ་གྱི་འདི་ཨ་ནི་ཊོ་རོན་ཊོ་ལ་བཞུགས་མཁན་འདི་ཚོ་ལ་རེད། ད་ག་ནང་ད་གི་ཨ་ནི་ཡང་ཁ་ཤས་རྒྱ་གར་དུ་མངགས་མཁན་འདྲ་བོ་ཡོད་པ་ཡིན་ན་རེད། ག་བ་གཡས་གཡོན་ག་བ་མངགས་མཁན་ཡོད་ན་དེ་བ་ངོ་ཤེས་པ་བརྒྱུད་ནས་ཨ་ནི་འབྲེལ་བ་བྱས་ན་འགྲིག་གི་རེད་བ། དགེ་བཤེས་བྱམས་པ་ལགས་ལ་ཡང་འབྲེལ་བ་ཞུས་ན་འགྲིག་གི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡང་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།